སྤྱི་ཟླ་9པའི་ཚེས་9ཉིན་དབུས་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཚང་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་དང་རྒྱལ་སྤྱིའི་བོད་དོན་འབྲེལ་གཏུག་ཁང་ཐུན་མོང་ནས་སྤྱི་ཟླ་10པའི་ཚེས་1ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་སྲུང་བརྩི་ཞུ་བ་དང་བསྟུན། ཚོགས་པ་ཁག་100ལྷག་ནས་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་འཆར་ཡོད་པའི་སྐོར་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་གསུངས་དོན། 2022ལོའི་གི་ཨོ་ལིམ་པིག་རྩེད་འགྲན་འདི་རྒྱ་ནག་ལ་བརྩིས་པ་ཡིན་ན་འདིའི་གི་ཐོག་ནས་ཀྱི་ཧ་ལས་པའི་གི་ནོར་འཁྲུལ་ཆེན་པོ་ཅིག་ལྷག་པར་དུ་ཡང་ང་ཚོའི་བོད་གཙོ་བོར་གྱུར་པའི་གི་གྲངས་ཉུང་མི་རིགས་ཚང་མས་ཀྱི་འདིའི་ཐོག་ལ་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེན་པོ་ཡོད་ཟེར་གྱི་གནད་དོན་གཉིས་ཀྱི་ཐོག་ལ་གསར་འགོད་བསྒྲགས་གཏམ་བྱས་ཡིན། དེ་བཞིན་གསར་འགོད་གསལ་བསྒྲགས་ཀྱི་བསྒྲགས་གཏམ་ནང་རྒྱལ་སྤྱིའི་ཨོ་ལིམ་ཕིག་ལྷན་ཚོགས་ཀྱིས་2008ལོའི་ཨོ་ལིམ་ཕིག་རྒྱ་ནག་གི་སྲིད་བྱུས་དང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འགྲོ་བའི་ཆེད་དུ་སྤྲད་ཡོད་ཀྱང་། དེ་ལས་ལྡོག་སྟེ་རྒྱ་ནག་གི་དབང་སྒྱུར་གདུག་རྩུབ་ཆེ་རུ་སོང་བ་དངོས་སུ་མཐོང་རྒྱུ་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་གསར་འགོད་པ་ཞིག་གིས་2008ལོར་ལས་འགུལ་སྤེལ་བ་དང་ད་ལྟའི་བར་ཁྱད་པར་ཇི་ལྟར་ཡོད་མེད་སྐོར་བཀའ་འདྲི་ཞུས་སྐབས་མགོན་པོ་དོན་གྲུབ་ལགས་ཀྱིས་བརྗོད་དོན། 2008དང་2020བར་དུ་གནམ་སའི་ཁྱད་པར་རེད། སྤྱི་ཡོངས་ཀྱི་ད་ལན་རྒྱ་ནག་གི་ནད་ཡམས་འདིའི་རྐྱེན་པས་ཀྱི་རེད། ད་ག་ནང་བཞིན་གྱི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས། ཁོ་རང་ཚོ་expansionist policy ལབ་ར་ལ། འདིའི་གི་གནད་དོན་བྱས་བྱས་ནས་གང་ཅི་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་འདི་ལོགས་ཀ་ཆགས་བསྡད་ཡོད་རེད། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ཀྱིས་རྒྱལ་སྤྱིའི་ལས་འགུལ་ཚོགས་པ་100ལྷག་ནས་རྒྱ་ནག་གཞུང་ལ་སྤྱི་ཟླ་10པའི་ཚེས་1ཉིན་ཁྲོམ་ལམ་དང་དྲ་རྒྱའི་ཐོག་གླིང་ཆེན་ལྔའི་ནང་ལས་འགུལ་སྤེལ་འཆར་ཡོད་པའི་གསར་འགོད་གསལ་བསྒྲགས་གནང་སྐབས། རྒྱལ་སྤྱིའི་གཞུང་མང་གཉིས་ལ་འབོད་སྐུལ་འདི་ལྟར་གནང་སོང་། རྒྱལ་སྤྱིའི་ལས་འགུལ་ཉིན་མོ་རྒྱལ་ཁབ་ཁག་གི་སྲིད་གཞུང་གིས་སྟོབས་དང་ལྡན་པའི་རྒྱལ་ཁབ་རྣམས་མཉམ་སྡེབ་ཀྱིས་ལས་འགུལ་སྤེལ་ནས་རྒྱ་ནག་གི་དབང་འཛིན་སྲིད་དབང་ལ་ནུས་ལྡན་དང་འགྲན་སློང་བྱ་རྒྱུ་ཁས་མ་བླངས་པར་རྒྱ་ནག་གཅིག་གི་སྲིད་བྱུས་དེ་མཇུག་སྒྲིལ་རྒྱུར་རེ་འབོད་བྱ་རྒྱུ་ཡིན། རྒྱ་ནག་ལ་དཔལ་འབྱོར་གྱི་བཀག་སྡོམ་དང་ཆབ་སྲིད་ཀྱི་གནོན་ཤུགས་སྔར་ལས་ཆེ་བ་སྤྲད་རྒྱུ་དེ་འགྱུར་ལྡོག་གཏོང་དགོས་པའི་ཆ་རྐྱེན་སྟོན་གྱི་ཡོད། དེ་མིན་གསར་འགོད་བསྒྲགས་གཏམ་ནང་ལས་འགུལ་འདི་བོད་པས་སྣེ་ཁྲིད་པའི་ཐོག་ཏུ་ཡུ་གུར་བ་དང་ལྷོ་སོག་པོ། ཧོང་ཀོང་བ། ཐེ་ཝན། རྒྱ་རིགས་བཅས་ཐུན་མོང་གི་ཐོག་ནས་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ལ་གདོང་ལེན་གྱིས་འགོག་རྒོལ་བྱེད་བཞིན་པ་གསལ་འདུག།